རྒྱལ་ཁབ་ཡིན་ན་ཡིན། ང་ནི་བོད་སྐད་བྲིས་པ་ཡིན། ང་རང་ང་རང་ང་རང་། བ་ན་རོ་བོ་ད་བོད། ལ་བ་བཏགས་ལྷ། བོད་ལ། ག་ན་རོ་གོ་ན་གོན། པ་ར་པར། གོན་པར། ད་འོག་ག་དགའ། དགའ། ང་རང་བོད་ལ་གོན་པར་དགའ། ང་རང་ང་རང་ང་རང་། བ་ན་རོ་བོ་ད་བོད། ས་ག་བཏགས་སྐ་ད་སྐད། བོད་སྐད། བ་འོག་ཤ་ད་བཤད། པ་ར་པར། བཤད་པར། ད་འོག་ག་དགའ། དགའ། ང་རང་བོད་སྐད་བཤད་པར་དགའ། ང་རང་ང་རང་ང་རང་། བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག། བོད་ཡིག། ས་ལ་བཏགས་སླ་ན་རོ་སློ་ན་སློན། བ་ར་བར། སློན་པར། ད་འོག་ག་དགའ། དགའ། ང་རང་བོད་ཡིག་སློན་པར་དགའ། ང་། ན་གི་གུ་ནི། འཕྲིན་ལས་ལགས་འགྲིག་སོང་། ཐུགས་རྗེ་ཆེ། ཡ་ཡ། དེ་ནས་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དག་ཆ་ཅིག་ནོར་བཞག་དེ་ལ་ཧ་གོ་སོང་ངས། དགོངས་དག། སློབ་ཡིན་གྱི་སློབ། སློན་མ་སློབ། དག་ཆ་ནོར་འདུག་བ། ཊའིཔ་རྒྱབ་དུས། དེ་ནས་ཡང་བསྟན་འཛིན་དཔལ་ཡོན་ཡིན་ད། བསྟན་འཛིན་དཔལ་ཡོན། བ་ན་རོ་བོ་ད་བོད། ཀ་ཡ་བཏགས་ཀྱ་ཞ་གི་གུ་ཀྱེ། པ་ཡ་བཏགས་པྱ་གི་གུ་པྱི་ས་བྱིས་པ། བོད་སྐད་བྱིས་པ། དམར་པོ་དེ་ཡིན་ད། དམར་པོ་དེ། ང་ན་གི་གུ་ནི། བ་ན་རོ་བོ་ད་བོད། ཀ་ཡ་བཏགས་ཀྱ་གི་གུ་ཀྱེ། བ་ཡ་བཏགས་བྱ་གི་གུ་བྱི་ས་བྱིས་པ། ཡ་གི་གུ་ཡི་ན་ཡིན། ང་ནི་བོད་སྐད་བྱིས་པ་ཡིན། ཞ་ན་རོ་ཞོ་ག་ས་ཞོགས་པ། ར་པ་པ་ར་པར། ཞོགས་པར། ལ་ང་བཏགས་ལྔ་ས་ལྔས། ན་ས་ནས། ས་ལ་བཏགས་སླ་ན་རོ་སློ། བསྟན་འཛིན་དཔལ་ཡོན་ལགས། ལ་ང་ས་ལངས། ལ་ལ་ང་ས་ལངས། ན་ས་ནས། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྱ་བ་སོ་གྱ་ར་གྱུར། འ་འོག་ག་ར་བཏགས་གྱ་ན་རོ་གྱོ། ཞོགས་པར་ལངས་ནས་སློབ་གྲྭ་འགྱོ། ག་ཀ་ག་ང་ས་གང་། ལ་ཇ་བཏགས་ལྗ་ན་རོ་ལྗོ་ང་ས་ལྗོངས། བ་འོག་ཟ་ཞབས་ཀྱུ་བཟོ་ག་ས་བཟོ། ས་ག་བཏགས་སྒ་ར་བཏགས་སྒྱ་ཞབས་ཀྱུ་སྒྱུ་ན་སྒྱུན། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། པ་འ་གི་གུ་བྱི་ཆ་འགྲེང་བུ་ཆི་ས་ཆེ། གང་བྱུང་། བསྟན་འཛིན་ཆོས་སྐྱོང་། བསྟན་འཛིན་ཆོས་སྐྱོང་ཁྱོད་ཡར་མར་མ་འགུལ་ཨ། བསྟན་འཛིན་ཆོས་སྐྱོང་། བསྟན་འཛིན་ཆོས་སྐྱོང་ཁྱོད་དེ་ཧེན་ཨབ་བྱས་འགྲོ་ད་སི་ཊི་ཀར་འགྲོ་དེ་འདྲས་མ་བཏང་ཨ། མ་རེད། ཁ་སང་རྒན་རྒྱལ་བ་བཟང་པོ་གིས་ལབ། ཨེ་འདྲ་འདི་ཨེ་འདྲ་ལག་པ་བཀྱག་ལབ། ཁྱོད་རང་ལ་དྲི་བ་ཡོད་པས། ཧོ། ག་རེ་ཡོད། ཨ་རེ་ད་གིན་ང་གློག་བརྙན་འཕྲོ་ར་ཨེ་ནི་ད། ཀློག་ཡ་ངའི་མིང་ལ་མིང་ལབ་བྱས་ངས་ཀློག་ཡ་དེ་བྱས་བྱས་འོ་ཁྱོད་དེ་ཡར་མར་མ་འགུལ་ཨ། བསྟན་འཛིན་དཔལ་ཡོན་ལགས་ག་བ་ལ་སླེབས་སོང་། ང་མཐའ་མ་དེ་ལ་སླེབས་སོང་། ཨོ་ཡ་མུ་མཐུད་ཅིག་ཀློག་ཤོག་ཨ། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྱ་བ་སོ་གྱ་ར་གྱུར། ས་ན་རོ་སོ་ང་སོང་། ན་ས་ནས། ར་གི་གུ་རི་ག་རིག། བ་འོག་ན་ས་གནས། ས་བ་བཏགས་སྦ་ཡ་བཏགས་སྦྱ་ང་སྦྱོང་། སློབ་གྲྭར་སོང་ནས་རིག་གནས་སྦྱོང་། འགྲིག་སོང་། དཔེ་ཡག་པོ་ཀློག་སོང་། ཡ་དེ་བསྟན་འཛིན་ཆོས་སྐྱོང་། སྔོན་པོ་དེ་ཀློག་དགོས། ཟིང་རྒྱ་དེ་ཀློག་དགོས། ཁྱོད་རང་འདི་ནི་བང་སྒྲིག་ཅིག་ཀློག་ད་འདི་ནི་མ། ང་ནི་བོད་སྐད་བྱེད་པ་ཡིན། ང་རང་བོད་ལྭ་གོན་པར་དགའ། ང་རང་བོད་སྐད་བཤད་པར་དགའ། ང་རང་བོད་ཡིག་སློབ་པར། འགྲིག་སོང་། ཐུགས་རྗེ་ཆེ། འགྲིག་སོང་། ཨ་ནི་བསྟན་འཛིན་སྒྲོལ་མ་ལགས། བསྟན་འཛིན་སྒྲོལ་མ། འདི་ནི་མ་ཀློག་ཡ་ཡིན་ད། འདི་ཚུར་ཤོག་ཟུར་འདི་ནི། ལགས་སོ། ལགས་སོ། ང་ན་གི་གུ་ནི། བ་ར་རོ་བོ་ད་བོད། ག་གི་གུ་ག། ད་ཀྱ་གི་གུ་ཀྱི། བ་ཡ་ད་བརྒྱ་གི་གུ་བརྒྱི། ད་ཡ་ད་ཇ་གི་གུ་ཇི་ས་བརྗིད། ཡ་གི་གུ་ཡི་ན་ཡིན། ང་ནི་བོད་ཀྱི་བྱིས་པ་ཡིན། ཤ་ན་རོ་ཤོ། ག་ས་ཤོག། པ་ར་པར། ལ་ང་ས་ལངས། ན་ས་ནས། ས་ར་ཏ་སླ་ན་རོ་སློ་བ་སློབ། ཨ་ར་ཏ་ཏྲ་འོ་ས་ཏྲ་ར་ཏྲར། ག་ར་ཏ་གྲ་ན་རོ་གྲོ། ཞོགས་པར་ལངས་ནས་སློབ་གྲྭར་འགྲོ། ག་ང་ས་གངས། ལ་ཇ་ད་རོ་ཇ་ན་རོ་ཇོ། ང་ས་ལྗོངས། ཛ་ཛུ། ག་ས་གཟུགས། ས་ཀ་ཏ་སྐ་ར་བཏགས་སྐྲ། ཙ་ན་བརྩོན། བ་ཡ་ཏ་བྱ་གི་གུ་བྱི་ད་བརྗིད། བ་འ་གི་གུ་ཡི། ཆ་གི་གུ་ཆི་ད་ཆིབས། གངས་ལྗོངས་སུ་བྱོན་པའི་ཕྱིར། ས་ར་ཏ་སྲ་ན་རོ་སྲོ་བ་སློབ། ཀ་ར་ཏ་ཀྲ་འོ་ས་ཀྲ་ར་ཀྲར། ས་ན་རོ་སོ་ང་སོང་། ན་ས་ནས། ར་གི་གུ་རི་ག་རིག། ག་ན་ས་གནས། ས་བ་ཏ་བ་ར་ཏ་བྱ་ང་སྦྱངས། སློབ་གྲྭར་སོང་ནས་རིག་གནས་སྦྱངས། བསྟན་འཛིན་སྒྲོལ་མ་ལགས་དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་འདུག་ཐུགས་རྗེ་ཆེ། ཨ་ནི་ད་འདི་རྗེས་ལ་བསྟན་འཛིན་ཀུན་བཟང་ཡིན་ད། བསྟན་འཛིན་ཀུན་བཟང་དེའི་ཟུར་དེ་ལ་སླེབས་སོང་། ཨ་ཡ། ང་ན་གི་གུ་ནི། བ་ན་རོ་བོ་ད་བོད། ང་ནི་བོད། ཀ་ཡ་ཏ་ཀྱ་གི་གུ་ཀྱི། ང་ནི་བོད་ཀྱི། བ་ཡ་ཏ་བྱ་གི་གུ་བྱི་ས་བྱིས་པ། ཡ་གི་གུ་ཡི་ན་ཡིན། ང་ནི་བོད་ཀྱི་བྱིས་པ་ཡིན། ང་ར་ང་རང་། ང་རང་། བ་ན་རོ་བོ་ད་བོད། ལ་འོ་ཟུར་ལ། ང་རང་བོད་ལ། ག་ན་རོ་གོ་ན་གོན། པ་ར་པར། ང་རང་བོད་ལ་གོན་པར། ད་ག་དགའ། ང་རང་བོད་ལ་གོན་པར་དགའ། ང་ར་ང་རང་། བ་ན་རོ་བོ་ད་བོད། ང་རང་བོད། ས་ཀ་ཏ་སྐ་ད་སྐད། ང་རང་བོད་སྐད། བ་ཞ་ད་བཞད། པ་ར་པར། ད་ག་དགའ། ང་རང་བོད་སྐད་བཤད་པར་དགའ། ང་ར་ང་རང་། བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག། ང་རང་བོད་ཡིག། ས་ལ་ཏ་ལ་ན་རོ་སློ་བ་སློབ། པ་ར་པར། ད་ག་དགའ། ང་རང་བོད་ཡིག་སློབ་པར་དགའ། ཡ། བསྟན་འཛིན་ཀུན་བཟང་དཔེ་ཡག་པོ་ཀློག་སོང་ད། ཐུགས་རྗེ་གནང་། བོད་ཡིག་སྒྲ་དཔེ་དག་པོ་ཀློག་སོང་། ཁྱོད་རང་གིས་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་ཚང་མ་ཀློག་ཚར་ད། པད་མ་ལྷ་མོ་ལགས། པད་མ་ལྷ་མོ་ཀློག་ཡ་ལྷག་ཤག། ཨོ་ཁེ། འདི་ཟུར་འདི་ནི་ཀློག་ཡ་ཡིན་ད། ཨོ་ཁེ། ང་། ང་ན་གི་གུ་ནི། བ་ན་རོ་བོ་ད་བོད། ཀ་ཡ་ཏ་ཀྱ་གི་གུ་ཀྱི། བ་ད་ཞ་གི་གུ་ཞི་ས་བཞིས། པ་ཡ་གི་གུ་ཡི་ན་ཡིན། ང་ནི་བོད་ཀྱི་བྱིས་པ་ཡིན། ཤ་ན་རོ་ཤོ་ག། བྱིས་པ་ཡིན། བྱིས་པ་ཡིན། དཔེ་ཡག་པོ། ཤ་ན་རོ་ཤོ་ག་ས་ཤོག། པ་ར་པར། ལ་ང་ས་ལངས། ན་ས་ནས། ས་ཏ་སླ་ན་རོ་སློ་བ་སློབ། ག་ཡ་ཇ་འོ་ཟུར་ཇ་ར་ཇར། ག་ར་ཇ་ན་རོ་འགྲོ། ཞོགས་པ་ལངས་ནས་སློབ་གྲྭར་འགྲོ། ག་ག་ས་གངས། ལ་ཇ་ན་ཇ་ན་རོ་ཇོ། ང་ས་ལྗོངས། ད་ཞབས་ཀྱུ་དུ་ག་ག་ས་གཟིགས། ས་ཀ་ཏ་སྐ་ཏ་ཞབས་ཀྱུ་ཏུ་ན་བསྐྲུན། བ་ད་ཞ་ན་རོ་བོ་ཞོ་ད་བཞོས། པ་འ་གི་གུ་པི། ཆ་ན་རོ་བོ་ཆོ་ད་ཆོས། ས་ཏ་སླ་ན་རོ་སློ་བ་སློབ། ད་འདི་ཉ་སྦྱར་ཤིན་ལོ་ད། གངས་ལྗོངས་འཛུགས་སྐྲུན་བྱེད་པའི་ཆེད། ས་ཏ་སླ་ན་རོ་སློ་བ་སློབ། ག་ར་ཇ་འོ་ཟུར་ཇ་ར་ཇར། ས་ན་རོ་སོ་ང་སོང་། ན་ས་ནས། ར་གི་གུ་རི་ག་རིག། ག་ན་ས་གནས། ས་བ་ཏ་བ་ཡ་ཤ། ས་བ་ཏ་བ་ཡ་ཤ་ཞབས་ཀྱུ་ཤུ་ང་བཞུགས། སློབ་གྲྭར་སོང་ནས་ གི་གུ་གི་གུ། དཔེ་ཡག་པོ་ཀློག་སོང་། པད་མ་ལྷ་མོ་དཔེ་ཡག་པོ་ཀློག་སོང་ད། པད་མ་ལྷ་མོ་ནང་སྦྱོང་ཡག་པོ་བྱས་ཡིན་ས་རེད། དཔེ་ཡག་པོ་ཀློག་གི་འདུག་ཨ་ནི་བསྟན་འཛིན་ཚེ་སྐྱིད་ག་རེ་བྱེད་ཀྱི་ཡོད། ཡི་གེ་བྲིས་ཏེ། བསྟན་འཛིན་ཚེ་སྐྱིད་ཡི་གེ་ག་རེ་བྲིས་ཡིན། ད་ལྟ་འདི། ད་ལྟ་འདི། འདི་བཤུས་ཡིན་པས་ཁྱོད། ཚང་མ་བཤུས་ཡིན་པས། མགྱོགས་ལ་བསྟན་འཛིན་ཚེ་སྐྱིད། ཨ་ནི་འདི་བྱེད་རོགས་ཨ་ནི། ཨང་ཀི་དེ་ཚོ། ངས་འདི་དོན་དག་འགྲེལ་བཤད་རྒྱག་རོགས་ཨ། ཨ་ནི་བྱིས་པ་ལབ་ན་ཧ་གོ་ར། དང་པོ་བྱིས་པ། བྱིས་པ་ལབ་དུས་ཕྲུ་གུ་ཆུང་ཆུང་ལ་ག་ལབ་ཀྱི་རེད། བྱིས་པ་ལབ་ཀྱི་རེད་ད། བྱིས་པ། ཨ་ནི་བོད་ཀྱི་བྱིས་པ་ལབ་དུས་ད་བོད་ཀྱི་ཕྲུ་གུ། ཨ་ནི་བོད་ཀྱི་ཕྲུ་གུ་ལ་བོད་ཀྱི་བྱིས་པ་ཟེར། ཨ་ནི་ང་ནི་བོད་ཀྱི་བྱིས་པ་ཡིན་ལབ་ནི་ག་ལབ་དགོས་རེད། ང་བོད་ཀྱི་ག་རེ་ཡིན་ལབ་དགོས་རེད། ཕྲུ་གུ་ཆུང་ཆུང་། ང་བོད་ཀྱི་ཕྲུ་གུ་ཆུང་ཆུང་ཡིན། ད་འདིའི་ཚབ་ལ་གཞན་པ་དེ་འདྲ་ལབ་ཡ་ཡོད་ར། ང་ནི་བོད་ཀྱི། གཞན་པ་ག་རེ་ལབ་ཡ་ཡོད་ས་རེད་དེ་ལ། ང་ནི་བོད་ཀྱི་སློབ་ཕྲུག་ཡིན། ང་ནི་བོད་ཀྱི་སློབ་ཕྲུག་ཡིན། གཞན་པ་ག་རེ་ལབ་ཡ་ཡོད་ས་རེད། ང་ནི་བོད་ཀྱི། ཕྲུ་གུ་ཡིན། ག་རེ་དེ་ཚོ་ག་རེ་ཡིན་ལབ་ཡིན་པས། ཕྲུ་གུ། ཕྲུ་གུ་ལབ་ན་ག་རེ། ཕྲུ་གུ། ཁུ་ཡུག་ཕྲུ་གུ། ཕྲུ་གུ། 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 ང་ནི་བོད་ཀྱི། Children. ཧ་གོ་སོང་། ཡ་ཡ། དེ་ཕྱིར་ཨ་ནི། འདི་རེད་ད། ཨ་ནི་ང་རང་བོད་ལྭ་ལབ་ནི་ག་རེ་ལབ། བོད་ལྭ་ལབ་དེ་འདི་ལབ་ད། ལྭ་བ་ལབ་ད། ལྭ་བ་ལབ་དེ་ག་རེ། ཕྱུ་པ་ལབ། ཕྱུ་པ་ད། ཕྱུ་པ་ལབ་ད་ནམ་རྒྱུན། ང་ཚོའི་བོད་ཆས་གོན་འདུག་ཨ། བོད་ཀྱི་ཨ་ནི་ཕྱུ་པ་ལབ་ནི་དུག་ལོག་ཅིག་གོན་འདུག་ཨ། འོ་འདི་ལ་བོད་ཀྱི་ལྭ་བ། བོད་ལྭ། ང་རང་བོད་ལྭ་གྱོན་པར་དགའ། ཨ་ནི་དགའ་ལབ་དུས་དགའ་བོ་ཡོད་ལབ་རེད། ཁ་སང་ང་ཚོ་འདི་སྦྱང་ཡ་འདི་དང་འདྲ་བོ་འདྲ་བོ་རེད། ང་རང་གི་དགའ་ཤོས་རྩེད་མོ་རྐང་སྤོལ་ཡིན་ལབ་ནི་སྦྱང་ཡིན་པ་དེ་དང་གཅིག་པ་འདྲ་བོ་རེད་འདུག་ཨ། ང་རང་བོད་སྐད་བཤད་པར་དགའ། ཨ་ནི་ང་རང་བོད་སྐད་བཤད་ལ་དགའ་བོ་ཡོད། ཨ་ནི་ང་རང་བོད་ཡིག་སློབ་པར་དགའ། ང་རང་བོད་ཡིག་སྦྱང་ཡ་ལ་དགའ་བོ་ཡོད། ང་ནི་བོད་ཀྱི་བྱིས་པ་ཡིན། ཞོགས་པར་ལངས་ནས་སློབ་གྲྭར་འགྲོ། གངས་ལྗོངས་ལབ་ནི་ཨ་ནི་ས་ཆ་གངས་མང་པོ་བཏང་སའི་ས་ཆ་ལ་ག་ལབ་རེད། གངས་ལྗོངས། གངས་ལྗོངས་ལབ་པ་དང་བོད་ལབ་པ་གཉིས་མིང་གཉིས་གཅིག་པ་རེད་ད། གངས་ལྗོངས་ལབ་ན་བོད་ལ་གོ་གི་ཡོད་རེད། བོད་ལབ་ན་གངས་ལྗོངས་ལ་གོ་གི་ཡོད་རེད། གངས་ལྗོངས་འཛུགས་སྐྲུན་བྱེད་པའི་ཆེད། འཛུགས་སྐྲུན་ལབ་ནི་ཡར་རྒྱས་བཏང་བ། ཡར་རྒྱས་བཏང་བ་ལ་ག་ལབ་རེད། འཛུགས་སྐྲུན་བྱེད་པ། ཨ་ནི་སོ་སོའི་ལུང་པ་སོ་སོའི་རྒྱལ་ཁབ་ནང་ལོགས་ལ་སློབ་གྲྭ་བཙུགས། སྨན་ཁང་བཙུགས། ཨ་ནི་ལམ་ཁ་བཟོས། ཨ་ནི་སྨན་ཁང་བཟོས་བྱས་པ་ན་ག་རེ། འཛུགས་སྐྲུན། འཛུགས་སྐྲུན་བྱེད་པ། གངས་ལྗོངས་འཛུགས་སྐྲུན་བྱེད་པའི་ཆེད། ཨ་ནི་སློབ་གྲྭར་སོང་ནས་རིག་གནས་སྦྱང་། རིག་གནས་ལབ་ནི་ག་ལབ་རེད། རིག་གནས་ལབ་ན་འདི་ནང་ལོགས་ལ། སློབ་གྲྭ་ལ་སྦྱང་ཡས་ཀྱི་སློབ་ཚན་ཚང་མ་རིག་གནས་ལབ་ཡས་འདི་ནང་ལོགས་ཚུད་ཡོད་རེད་ད། ཨ་ནི་བོད་ཡིག་ཨ་ནི་དབྱིན་ཇིའི་ཡི་གེ་ཨ་ནི་ཨང་རྩིས། ཚན་རིག་ཚང་མ་ག་རེ་རེད། རིག་གནས། ཨ་ནི་སློབ་གྲྭར་སོང་ནས་རིག་གནས་སྦྱངས། ཨ་ནི་ཁྱོད་ཚོ་དྲི་བ་དྲི་ཡ་ཡོད་པས། སྐད་ཆ་དྲི་ཡ་ཡོད་པས། སྐར་མ་5་དུས་ཚོད་བཞག་གི་ཡིན་ད། སྐར་མ་5་དུས་ཚོད་སྟོང་པ་བཞག་གི་ཡིན་ད། ལགས་སོ།